Hello, བཀྲ་ཤིས་བདེ་ལེགས། Welcome back my YouTube channel. ངའི་བརྙན་ཐུང་གཟིགས་མཁན་ཚོགས་མི་ཚང་མ་ལོ་ལ་ནི་ཅིག་རྒྱུན་རིང་པོ་རྗེས་ལ་ག་རེ་བྱས་ནས་བརྙན་ཐུང་འདི་མགྱོགས་པོ་མང་པོ་བླུག་ཐུབ་མ་སོང་། ཉི་མ་ཁ་ཤས་ཤིག་ནི་རྒན་ལགས་ལ་ཐུག་སོང་། རྒན་ལགས་ཡིན་ནི་དཔེ་དགའ་པོ་བྱུང་སོང་། རྒན་ལགས་ཁྱོད་ག་པར་འགྲོ་བསྡད་ཡོད་ད། ས་ཕེབས་ལུང་པར་སླེབས། ས་ཕེབས། ས་ཕེབས་ལུང་པ་ལ་ཁྱོད་ག་རེ་བྱས་བསྡད་ཡོད་ད། ས་ཕེབས་ལུང་པར་ད་དེ་ཡུལ་སྐོར་སྤྲོ་འཆམ། ཨོ། ཨ་ནི་ག་འདྲ་འདུག་ཡག་པོ་རེད་འདུག་ཟེར། དཔེ་ཡག་པོ་འདུག་སོ། ཡ་ཡ། རྒན་བསོད་ནམས་དབང་ཕྱུག་ལགས་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་མི་མཁན་ཡིན་ན་གནང་རོགས་གནང་། ཨོ། དགའ་རྟགས་སྤྲད་རོགས་གནང་། ལགས་སོ། རྒན་ལགས་ཐུགས་རྗེ་གནང་། ཨོ་ལགས་སོ། ཨ་ནི་སབ་སི་ཀ་རའིབ་མང་ཙམ་བྱེད་རོགས་བྱེད། ཨ་ནི་ལའིཀ་མང་ཙམ་བྱེད་རོགས་བྱེད་ཟེར་ཞུ་གི་ཡིན། ལགས་སོ། ཨ་ནི་ང་ད་དེ་ནས་ཅིག་འགྲོ་དུས་ཡོད། ང་ཚོ་ད་དེ་ལུང་པ་ལ་ཨ་ནི་ཅིག་མི་འདུག་ཞུ་རེད་ཟེར་ཞུ་གི་ཡིན། ལགས་སོ། ཡ། འོ་ན་ད། དེ། ལེགས་འདུག་ད་དེ། འཁྱམ་ག་འགྲོ་རེད་ཅེས་ད། གནམ་གཤིས་ག་ནས་འདུག་གནམ་གཤིས། གནམ་གཤིས་ཡག་པོ་འདུག་ར། ཝེ་བཀྲ་ཤིས་ནོར་བུ། ཝེ་བཀྲ་ཤིས་ནོར་བུ། ག་ཅི་ཡོད་ད་ཁྱོད། རྐུན་མ་གཡར་འགྲོ་འདུག་ཆུ་སྐམ་ཆུ་སྐམ། ཆུ་རག་ཡོད་ཆུ་སྐམ་རེད། དེ་ད་ནི་གསར་པ་བཟོས་ཚར་ད་དེ། ཝེ། འོ་གསར་པའི་མི་དེ་འོ་ཙོ། འོ་ཙོ་རྙིང་པ། ཡང་ལས་ཤོག་འོ་ཙོ་ད་ད། ཁོ་རེད། ཁོང་ཚོ་དེ་ང་ཚོ་ཞིང་ཁ་ལ་སླེབས་ནས་ཁོང་ཚོ་དེ་བ་དང་འདི་ང་ཚོ་ད་ཡུལ་ནང་ལ་ཡར་མར་ཅིག་སྐོར་ར་རུ་ཅིག་འདོན་པ། ལུང་པ་དེ་ཚོ་དེ་ནས་ཚོ། དེ་ལྟར་ཡོད། བ་ཕྱུགས་ལྟ་དེ་གོ་ཚོ་ད་འདི་ན་ར་རི་ལོ་དེ་གི་ཨ་མ་དེ་ཚོ་བ་ཕྱུགས་འདི་ཚོ་ཆེ་གཅིག་གཅིག་ཡོད་ར། ཨོ་ད། ཧའོ་ལ། ཨ་མ། ཅོབ། ཞུ་ཡ་གཅིག་ལ། ངའི་བརྙན་ཐུང་གཟིགས་མཁན་ཚོགས་མི་ཚང་མ་ལོ་ལ་སྔ་དྲོ་བདེ་ལེགས་ཞུ་གི་ཡིན། Welcome back my YouTube channel. ཁོ་དེ་པར་ཞུ་རྒྱག་གི་དེ། དེ་ཚར་ཤི། ད་དེ་བྱིའུ་དེ་ལ་མིང་ཙེ་མིན་ལ་ལབ་གི། ཙེ་མིན་ཙེ་མིན་ཡོད། དཔེ་སྙིང་རྗེ་མོ་འདུག་སྐོར་ར་འགྲོ་ཅིག་ཡར་སླེབས་ཀྱི་ཡོད་ལ། ད་ང་ཚོ་ངའི་ཁང་པ་གི་རྒྱབ་ལོགས་དེ་ཡོད་དེ། བུམ་པ་ལས་ཅིག་ཁོང་ཚོ་ལྟ་རེ་བྱས། བུམ་པ་ལས་ཧ་གོ་ར། ཀླུ་ལས་དང་བུམ་པ་ཅིག་ཅིག་ཡོད་མ་བྱོས། ག་བ་འགྲོ་དེ་ཁྱོད་ཚོ་ད། སྤྲོ་འཆམ་སྤྲོ་འཆམ། སྤྲོ་འཆམ། ལགས་སོ། རྔན་པ་ཁས་ལེན་ཟེར་རེད། ཡ་ཡ། ཤོག་ཁྱོད་ཚོ། ག་བ་འགྲོ་དེ་བས་ད་ཤོག་ཡ་ད། ད་ཇ་འགྲོ་བཏུང་། ད་འགྲོ་གཏོང་རྒྱུར་ཁྱོད་ཚོ། ཝེ། འདི་ཚོ་གང་ཇུས་གཏོགས་བྱེད་འོ་མ་རེད། འདི་ཇུས་གཏོགས་ཅན་ཁག་ཡོད་རེད་ཤོག་ལགས་སོ་ཡ་ཡ། འདི་ཀྲོ་མེ་ཊོ་ལ་དེ་རེད། དེ་ཡོད་དེ་ང་ཚོ། དཔེ་ཞིམ་པོ་ཡོད་རེད། ཡ་ཡ། ད་འདི་ངའི་ཁང་པ་དེ་རེད། ད་ང་ཆུང་དུས་འདི་ད་ཚེ་ང་ཚོ་ས་ལུང་གི་ས་དང་དེ་ཚོ་གང་དེ་བ་རེད། ད་ཁོང་ཚོ་གང་ང་དེ་ད་འདི་ཟེར་ད་ས་དང་འདི་ཚོ་ཅིག་གི་རོ། དེ་ལུང་པ། ག་ནས་འདུག་ཅིག་ལྟ་ད་ད། དེ་ཚོ་གང་ང་ཚོ་ལུང་པ་དེ་ཚོ་གང་ཁང་པ་གཅིག་པ་གཅིག་པ་ཡོད་ད། དེ་ཚོ་གང་ལྟ་ད་ཚིག་པ་གི་ཚིག་ཡོད་ར། ཧ་གོ་ད།